གཞིས་ཆགས་ལ་ཚང་མ་ཨ་མ་ག་ཅིག་ཨར་སི་དང་ཡིན་དེ་གོ་ད་འོ་དེ་བྱས་ནས་ཚང་མ་ཧ་གོ་སོང་ཡ། ཨ་མ་གི་ཨ་ཅག་ལས་དེ་ལ་ང་ལ་ཕོན་ལས་ཅིག་ཡ། ཨ་ནི་ལ་འོ་ཐུག་སོང་། ཨ་ནི་ད་ལྟ་ལས་ལ་ནི་ཧ་གོ་མ་ར། ཨ་ཅག་གི་ལོ་གསར་ལ་ལས་ཡིན་ལ་ད་ར། ཨ་ནི་འོ་དེ་བྱས་ནས་ད་ལྟ་ང་ཚོ་སར་པ་རའི་སི་སྤྲད་དེ་ཨ་མ་ལ་སྤྲད་དེ་ཡོད་འགྲོ་བས་སར་པ་རའི་སི་སྤྲད་ཡིན། ཨ་ནི་ཨ་ཅག་ད་ད། ཨ་ནི་ང་ཚོ་ཏན་གི་ཏན་གི་བྱེད་དགོས་སོང་། ད་ལྟ་རམ་པུར་འགྲོ་དུས་ང་ཚོ་ཁྲོམ་ས་རམ་པུར་ལ་ཡོད་རེད། ད་ང་ཚོ་ལམ་ཁ་ཕྱེད་ཀ་ལ་སླེབས་ཚར་སོང་། གཅིན་པ་ཤོར་རོ་བྱེད་ས་ཡོད། ཨ་ཕ་ང་དེ་རིང་ད་སྙིང་རྗེ། ད་གཅིན་པ་བཏང་ས་མ་ར་ནས་ཤི་གི་བ། ཌ་རའི་ཝར་གྱི་ནི་ད་པེ་ཊོལ་པམ་ལ་ཧུ་ལ་པེ་ཊོལ་པམ་ནི་སླེབས་མི་འདུག་ཡོ། ང་ད་ཤོར་རོ་ཤོར་རོ་བྱས་ནས་ཤི་རོ་བྱེད་སྐད། ད་དེ་དེ། སླེབས་ཚར་སོང་ང་ཚོ། ཁོ་སྐད་ཆ་བཟོས་མ། Thank you very much, भैया. ག་ད་ཆེ་ཤི་ཁོ། ཁོ་ལ་ག་ད་ཆེ་ཤི། ཀ་སི་ཊ་མར་ཡོད་མང་པོ། ཁྲོམ་ས་ཨ་ཟེ། ད་ང་ཚོ་དེ་ཁྲོམ་ས་ལ་སླེབས་ཡིན། ཨ་མ་ཁྲོམ་ལ་ད་སར་པ་རའི་སི་སྤྲད་རེད། ཨེ་འགྲོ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 ། དྲག་པོ་བྱེད་དྲག་པོ། ཀ་སི་ཊ་མར་མི་འདུག་ད་ནང་ལོགས་ལ་ཀ་སི་ཊ་མར་ཅི་མི་འདུག་ཀ་སི་ཊ་མར་མི་འདུག་བསམ་གཅིག་གིས་ང་ངོ་ཤེས་མ་སོང་ད་གེ་ཝེ། ཀྱེ་ག་རེ་ག་རེ་ངུ་ནི་ངུ་མ་ཡིན། ཅིས་ཀུ་ད་གུ་ཅ་མ་ལང་ད་ང་གུ་ཅ་ལང་གི་འདུག་ཁ་ལོར་ཕྱི་ལོགས་ལ་བསྡད་དོ་ཨ་ནི་ནང་ལོགས་སླེབས་མི་འདུག་ཕྱི་ལོགས་ལ་བསྡད་དོ་ཨ་ནི། ཨ་མ་ཐུག་བསམ་གཅིག་གིས་ངོ་ཤེས་མི་འདུག་ཨ་ཅག་ངོ་ཚ་ཆེ་མི་འདུག་ངུ་ནི་སུ། ད་ག་ཞོ་ཁ་ནི་ངུ་ཡོད་ད། ཨ་མའི་ཕོན་འདུག་མ་ནག་ཅེ། ངའི་ཕོན་བཀྱག་གོ་ར་མེད། ཧའི་རིག་པུ་ལེ། ངུ་ནི་ཞུ་ངུ་ནི། ནེ་པ་ཕེ་ཏེན་ཞུ་ངེ་རི་ཨོ་ཕི། ནི་ཐག་སུ་ཡ་ཧང་དེ་ཞུ་དེ། ཁྱེད་ངོ་ཤེས་མི་འདུག་ཞུ་ན། ངོ་ཤེས་མི་འདུག་ཁྱེད་ཨ་ཅག་ངོ་ཚ་ཆེ་མི་འདུག་འདི་ངོ་ནི་སུམ། ནི་ཨ་ཀྱང་ཡོད་དུ་ཆོས་པ་ཕོན་མ་འདུག་མ། ནི་ཅེ་ཅོ་ཅོ། ཨ་ཕ་ཧང་སང་། ཨ་ཕ་ཁྱེད་ཆུ་ཁྱེད་ཆུང་རུ། ངུ་དུ་ཆུ། ཨ་མ་ཞིག་ཞེས་ཕི་ཉ་ཨ་ནེ་ཀི་ཡ་ཕོན་ཕི་ཉ། དེ་རམ་པུར་བོད་པ་ཁྲོམ་ས་ཡིན་དེ་རེད་ཤག་ཁྲོམ་ས་བེ་སྟོན་འོ་ར། ད་ང་ཚོ་དེ་ནང་ལ་འགྲོ་ཡ་རེད། ང་ཚོ་ཁྲོམ་ས་དེ། ཝེ་སུ་དེ་ཡོད་རེད། ཅོ་ཅོ་དེ་ཡོད་རེད། ཨ་ལེ་ཨ་ལེ། ཅོ་ཅོ་ད་ཁྲོམ་ས་ལ་ཅེ་དེ་ཡིན་ད་ཤི་ན། ཁྲོམ་ས་ང་ཚོ་ནས་ཆེ་འདུག་ང་ཚོ་དེ་ཅ་ལག་མང་དྲགས་ནས་ཡོད། ནང་ལ་ཨི་རིག་ཤ་ལེན་འགོ་ཚུགས་སོ། ངས་ལ་ཊ་རའི་བྱས་ཡིན་པ་གོམ་པ་རྒྱག་ནས་ཡོང་གི་མི་འདུག་སུར་ཀེ་སི་འཕྲོ་བརླག་བཟོས་ས་རེད། སྒོར་མོ་50་ཅ་དཀར་ལ་གོ་ནས་སུར་ཀེ་སི་འཕྲོ་བརླག་བཟོ་བ་ཟེར་ན་དཔེ་ས། ཨོ་ན་གུ་ཀ་ལང་ཤོག་ཨ་མ་ལང་ཤོག་ཨོ་ལང་མི་ཙི་ལི་མ་ཨ་མ་ལང་ཤོག་ལང་མི་ཡོང་། ཐོར་གུ་ཀ་ལང་ཤོག་ཡ། ཐོར་གུ་ཀ་ལང་ཤོག་ཡ་ཨ་མོ་ནི་ཀུན་ཤོག་ད་ང་གཉིས་གོམ་པ་རྒྱག་ནས་བྲོས་ང་དང་ངའི་བུ་མོ། ཨ་ལེ་ཨ་ལེ་ཨ་མ་གཅིག་པོ་དེ། ཨ་མ་གཅིག་པོ་བྲོས། ཅོ་ཅོ་དེ་མདུན་ན་དེ་ནི་རྒྱུ་ཨ་མ་མཉམ་དུ། ཧོ། ཨ་མ་ཀོ་ར་ཉི་རིག་པུ་ན་ཨོ་ན་ལོ་ཀ་ལམ་ནང་དེ་ལེ་མོ་ན། ཨ་མ་སི་ཅི་ནི་ལམ་སི་ནོ་ཀ་ནི་ཨ་མ་བའི། བའི་བའི་ཨ་མ། ང་ཚོ་ཁ་ལག་ཡ་མི་ཡ་མི། ཁང་གི་རང་ང་། ད་ག་སེ་འདི་ན་ཁོ་ན་ཁ་བ་དེ་ཁོ། ཡ་མི་ཡ་མི་བཟོས་ཤག་ཡ། ཁང་གི་ཁང་། ཁང་ཁང་ཁང་། ཨ་མ་ད་ད་ཁང་དུ། ཨ་མ་པཱ་ལགས་ཆུ་ལ་ཟ་ཡ་རེད་འདུག་ད་ལྟ་ཀུ་ཀར་ཆུང་དྲགས་ནས་ཡོ། འབྲས་བཟོས་མི་འདུག་འབྲས། ཁ་ལ། Soup dang khang. Only khang or soup. I don't need meat. ཅོ་ཅོ་ཨ་མ་པཱ་ལགས་ཆུ་ལ་ཟ་ཡ་རེད་འདུག་ཨ་ནི་ཡུ་ཊུབ་བདག་པོ་མོ་རང་རེད། ཨ་ནི་མོ་ཨ་ཅེ་སྤུན་ཀྱག་ཆུང་བ་བསོད་ནམས་ཆོས་སྐྱིད། ཨ་ནི་མོ་དབྱངས་སྐྱིད་ཀྱི་ཨ་ཅག་ཨ་ནི་ད་ལྟ་ཁེ་ན་ཌ་ནས་སླེབས་རེད། ཨ་ནི་ཕ་གི་དབྱངས་སྐྱིད་ཨ་མ་རེད། ཕ་གི་དབྱངས་སྐྱིད་པཱ་ལགས་རེད། ད་སར་པ་རའི་ཛི་སྤྲད་རེད། དབྱངས་སྐྱིད་དང་དབྱངས་སྐྱིད་ཨ་ཅག་གི་པཱ་ལགས་ཨ་མ་ལ་སར་པ་རའི་ཛི་སྤྲད། ང་མ་ད་ཨ་ཅག་གི། ཨ་ཅག་དེ་ཡིན་ན་མོ་ར་མ་སྟེ། མིང་ཐུག་ཅོ་མིང་ཐུག་ཅོ། ད་སར་པ་རའི་ཛི་སར་པ་རའི་ཛི་སྤྲད་བཞག་ཨ་ནི་དབྱངས་སྐྱིད་སར་པ་རའི་ཛི་སྤྲད་བཞག་གཉིས་ཀ་ལ་མིག་བཙུམ་བཅུག་ཡ་རེད་ཤག་སར་པ་རའི་ཛི་ཡོད། སར་པ་རའི་ཛི་དེ་བེག་ཆུང་ཆུང་དེ་ནང་ལ་ཡོད་རེད། ཨ་ནི་ཨ་ཅག་ངོ་ཚ་ཡི་འདུག་ལབ་སོང་། ད་མེན་ཨེགས་པྲེ་ཤན་ལྟ་ཡ་རེད། ཨ་ཕ་མིག་བཙུམ་ཅོ། མ་ཞིག་པ་ཤང་དེ། བཙུམ་ཅོ། ཅང་ཤིང་དེ་ཁེ་ལེ། མིག་བཙུམ་མིག་བཙུམ་མིག་བཙུམ་ཨ། ཨ་མ་ཤ་པི་ར་གི་ཤུ་ཡི་དང་། ཨ་དོ་ར་ཐོ་ཅ་ག་རེ་ཡི་སེ། ཨ་བི་བར། ཨ་ལོ་ཐོ་གོ་ཐོ་ཤོ་ཊི་ཤུ་པེ་པར་ཤོ་ན། ཨོ་བི་ཡ། ཨོ་ཁེ། ཨ་བི། མཉམ་དུ་བྱེད་ཆོག་པཱ་ལགས་བསྡད་ས་མ་རེད། ཨོ་ཁེ། ཡ། པཱ་ལགས་ཨ་བི། ལག་པ་ཆུ་ད། ཕེག་ཁེ་མོ། ཁ་ཕེག་ཁ་ཕེག་གཉིས་ཀ་མཉམ་པོ་སྤྲད་ད། གཉིས་ཀ་མཉམ་པོ་སྤྲད། ཕེག་ཕེག་རོ་ཏན་ཕེག་ཕེག་ལེ་ཨེ་ནི་ག་ད་ངོ་ནི་ཕེག། མ་ཡ་ནན་ཕེག་མ་ལ་ག་ད་ངོ་ནི་ཕེག། ཨོ་ཁེ། ག་ད་ངོ་ནི་ཕེག། ཏིས་ཨ་བི་ཨ་བི་ད་ད་མིག་མིག་ད་ཡང་མིག་བཙུམ་ཡ་མ་རེད་ད། ཡང་ཕེག་ཅུ་ཕེག་ག་ད་ག་ད། མིག་བཙུམ། ཕེག་ཁེ་མོ་མིག་ད་བ་ཁ་ཨོ་ད་མིག་བཙུམ་མིག་ད་ཡར་ད། one two three ལ་མིག་བཙུམ་ཡར་ད། ཨོ། ཕར་ཚུར་ལྟ་རེ་ཤི། གཉིས་ཀ་ཕར་ཚུར་ལྟ་རེ་ཤི། སེར་ག་གོང་མ་མ་རེད་པར། སེར་ན་སེར། 24 carat། ཨ་ན་གི། ཨ་ལ་ང་ཚོ་ཡིན་ན་མོ་ལ། ཨི་ཤ་རག་མེ་ནས་ཨི་ཤ་དེ་མེ། ཨེ་ཇ་ག་ཤ་མི་ཉི། ད། ཇང་བག་ས་པི་ཐ་ནས་ཉི་ཇ་ག་དེ། ད་གར་གར་དེ། ག་ནས་ག་རེ་དེ་འོར་ད་འགྲིག་གོ། ད་ཡིན་གི་ཁྱོད་རང་གར་གར་ཅིག་གར་གར། ཨ་པ། ཐ་སུ་ཀུ་ཉི་ཐ་སུ་ཡིན་ན་ཕའི་མན་པ་ག་གར་མ་དེ་མ་ཏོ། གར་གར་ཡོན་དེ་བ་འདི་ཅལ་འདི་ཅི། ཚུ་ད་དེ་ཤི་ཤི་དེ་ཉི། ཇི་མ་ཏེ་མ་གི་རེད་དེ། ཟི་མ་ཏེ་མ། ཟི་མ་རེད། ཨ་སི་ལི། ཨ་ཕ་གར་ཤོ་ནས་ན་དེ་གར་ཤོ། ད་ཨེ་འདི་འགྲོ་རེད། ཨ་ཅག་གི་སྤྲད་རེད། ཨ་ནི་ཨ་ཅག་ལ་ཐུགས་རྗེ་ཆེ། གཅིག་ལ་ཡ་གཅིག་ལ་ཡ། ཐུགས་རྗེ་ཆེ། ཨ་ལ་ནི། Thank you. Thank you. ཨ་ནི་ཨེ་འདི་འགྲོ་རེད། ད་ག་སེ་བི་ཌི་ཡོ་བཟོས་ཡོད། ཨ་ནི་སྔོན་མ་ནས་བཟོས་ནས་ད་སྤྲད་ཚར་ཡོད། ཨ་ཅག་གི་ཡོད། ད་ལྟ་ཐེངས་མ་གཉིས་པ་རེད། ཨ་ནི་ང་ནི་བཟོས་ཆེད་དུ་རེད་མི་འདུག་ང་ནི་ཕི་ཅར་ལ་སྨོན་ལམ་ཡོད། ང་བས་བཟོས་ཐུབ། Next one, next one. སྨོན་ལམ་ཡོད། ཨ་ནི་ངས་ཅིག་ཨ་ནི་བཟོས་མ་ཐུབ་ན་བས་གཞན་པ་ཨ་ནི་next next next time ཨ་ཅན་གྱིས་ང་ལ་གིཕ་ཊི་དགོས་ས། ངོ་ཡ་གང་འདྲ་ངོ་ཚ་ཡི་ངོ་ཚ་སུ། ཏོ་ལ་50་ཆེ་བ་ཅིག་སྤྲད་དགོས་ལ་སོ། ང་བི་གསེར་དེ་ད་ར་ས་ར་ད་གཞན་པ་ང་ཨ་མ་པ་ལ་ཆེད་དུ་ཡ་ཆེན་པོ་ཅིག་བྱས་མི་གི་ཡོད་ཕི་ཅར་ལ། ཨ་ནི་ལོ་འགོར་གི་རེད་འོ་དེ་ལ། ཨ་ནི་ཡ་ཡ་ད་ག་རང་ཡིན། བའི་ལ་སྙན་པོ་བའི་ལ། བའི་ཅོ། བའི་བའི། ཨ་པ་བའི་བའི། མུ་ཏུ་པི་པི་ཚ་སི་ཏོ་ཤི།